གསུམ་བཅུའི་དུས་དྲན་འདི་ད་ང་རང་ཆེད་དུ་ཡིན་པ་ཡིན་ན་གཙོ་བོ་འདི་ཨ་ནི་ཅིག་བོད་ནང་དུ་བོད་མི་ཚོ་ལ་དྲན་པ་མ་བརྗེད་ཅིག་བྱས། ཨ་ནི་59ལོ་ལ་ག་རེ་བྱུང་བ་དེ་ཨ་ནི་དྲན་གསོ་བཏང་ཡ་ཅིག་བྱས། ཨ་ནི་བོད་པའི་རྩ་དོན་དེ་ད་དུང་གི་འགྲུབ་མེད་པ། དེ་སོ་སོ་གི་ཨ་ནི་དྲན་པ་མ་བརྗེད་ཅིག་དྲན་གསོ་འདྲ་བོ་ཅིག་ལོ་ལྟར་རེ་བཞིན་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལགས། དྲན་སྐུལ་ཐད་ཀྱི་བ་ང་རང་ཚོ་བོད་རང་བཙན་བོད་རྒྱལ་ཁབ་ཤོར་རྗེས་མི་ལོ་67འགྲོ་གི་ཡོད་དུས། ཨ་ནི་འདི་ཚང་མ་ལོ་ང་རང་ཚོ་ཡང་ནས་ཡང་དུ་དྲན་དགོས་ཡ་དང་། གསུམ་བཅུའི་དུས་དྲན་ཟེར་ཏེ་ང་ག་ཟེར་རེད། བོད་པ་ཡིན་པའི་ཆ་ནས་འདི་དྲན་པ་ཙམ་མིན་པའི་འདི་ལ་མཉམ་ཞུགས་བྱས་རྗེས་ཨ་ནི་འབོད་སྒྲ་སྒྲོག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། བོད་ནང་གི་བོད་མི་ཚོ་དྲན་ཡག་གི་དུས་ཚོད་རེད་ཟེར་བ། ཨ་ནི་འདིའི་སྐབས་སུ་དེ་ལ་ཨ་ནི་བོད་པའི་གནད་དོན་འདི་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྒང་དེ་ལ་སླེབས་ཐུབ་ཡག་ལ་ང་ཚོ་བཙན་བྱོལ་ནང་ལོགས་སླེབས་དགོས་ཡག་རྒྱུ་མཚན་གཅིག་གི་ཐོག་ནས་ང་ཚོ་སླེབས་པ་རེད་བ། སོ་སོའི་ལུང་པ་ཤོར་བ་དེ། ཨ་ནི་དེ་སླེབས་པ་དེ་གིས་ཨ་ནི་ང་ཚོ་ཚང་མ་ལོགས་ལ་འགན་གཅིག་ཡོད་རེད། ཨ་ནི་འདིའི་སྒང་དེ་ཨ་ནི་ང་ཚོ་མུ་མཐུད་བྱས་ནས་ལས་ཀ་བྱེད་ཀྱི་ཡིན་བྱས་བྱས་ནས་སོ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 འི་གི་ད་རྣམ་དཔྱོད་དང་ནུས་པ་ག་པར་ཡོད་ནས་བཏོན་ནས་བྱེད་ཡ་དེ་རེད་བསམ་གྱི་འདུག། ད་ལྟ་ད་ལོ་འདི་ག་འགྲོ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཡིན་ད་ལོ་ད་དགུང་ལོ་90 ད་91ཆུད་གནང་གི་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་དེ་ཚོ་ཚང་མ་སེམས་ལ་བཅངས་ནས་ཨ་ནི་ལས་འགུལ་ག་རེ་སྤེལ་ཡག་འདུག་གས། ཨ་ནི་ད་ལྟའི་དུས་ཚོད་འདི་ང་ཚོ་བོད་དོན་ཆེད་དུ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ག་ཅིན་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད་བ། ཨ་ནི་འགྱུར་བ་འདི་འདྲའི་མང་པོ་འགྲོ་སའི་སྡིངས་ཆ་དེ་ཚོའི་སྒང་དེ་ལ་སོ་སོ་མཉམ་ཞུགས་བྱེད་མ་ཐུབ་ན་ཨ་ནི་འདིའི་གི་སྦུག་དེ་ནས་ཁེ་ཕན་དང་ཨ་ནི་གོ་སྐབས་དང་དེ་ཚོ་ལེན་ཐུབ་མ་རེད་བ། དེ་བྱེད་དུས་ཙམ་པ་ང་ཚོ་ད་ལྟའི་དུས་ཚོད་འདིའི་ནང་ལོགས་དེ་ལ་དངོས་གནས་ཧོ་རུ་བོ་རུ་སྡིངས་ཆ་གཅིག་སྒང་དེ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཤུགས་ཆེ་རུ་བཏང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། གསུམ་བཅུའི་དུས་དྲན་ཟེར་མཁན་འདི་ད་ང་ཚོའི་བོད་པའི་འཐབ་རྩོད་ཀྱི་ཨ་ལོང་དང་མ་སོང་ན་འདི་ཆགས་བསྡད་ཡོད་རེད། ཆོས་རིག་གཞུང་ལོ་རྒྱུས་གང་ཅིའི་ཐོག་ནས་ད་ད་ལྟའི་གནས་སྐབས་ལ་རྒྱ་མིས་བོད་བཙན་གནོན་བྱས་ནས་ད་ལོ་7576འགྲོ་གི་རེད། ད་1950ནས་ཚུར་བརྩིས་པ་ཡིན་ན། དེ་འདྲའི་ཅིག་ནང་ལ་ད་ང་ཚོ་ཚང་མས་ཀྱི་ཅིག་ཆོས་རིག་གཞུང་གང་ཅིའི་ཐོག་ནས་གཞོན་སྐྱེས་དང་མི་རབས་གསར་པ་མི་རབས་རྒན་པ་གང་ཅིའི་ཐོག་ནས་ཅིག་ཨ་ལོང་གཅིག་ལ་ཡ་ཟིན་པ་འགྲོ་བ་ཡིན་ན་ད་གསུམ་བཅུའི་དུས་དྲན་ཆགས་ཀྱི་ཡོད་རེད། འདིའི་ཉིན་མོ་འདི་བོད་ཁྱོན་ཡོངས་ལ་ཨ་ནི་རྒྱ་མིས་བོད་བཙན་གནོན་བྱེད་ཀྱི་ཡོད་པའི་གི་ཆབ་སྲིད་གོ་རྟོགས་ཀྱི་ཐོག་ནས་མི་མང་དང་དུ་བླངས་ནས་ཨ་ནི་སྒེར་ལངས་བྱུང་བ་སོང་ཙང་འདིས་ང་ཚོ་རྒྱ་མི་ལས་ང་རང་ཚོ་ནང་ཁུལ་ལ་ཡ་ཆབ་སྲིད་གོ་རྟོགས་དང་མི་མང་གིས་སྒེར་ལངས་བྱས་པ་འདི་གལ་ཆེན་པོ་ཞེ་པོ་ཅིག་འདི་བྱས། གཉིས་ནི་ཨ་ནི་རྒྱ་ནག་ལ་ཡ་འགོག་རྒོལ་བྱས་ནས་ང་ཚོ་རྒྱ་མི་འོག་ལ་བསྡད་ཀྱི་མེད། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག། རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན་ཟེར་བྱས་འདི་འབོད་སྒྲ་གསུམ་སྒྲོག་པ་སོང་ཙང་འདི་ད་ང་ཚོ་མི་རབས་ནས་མི་རབས་མ་བརྗེད་པ་བྱས་བྱས་རྩིས་སྤྲོད་རྩིས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་འཛིན་པ་ཡིན་ན་ང་རྒྱ་གར་གྱི་འཚར་ལོངས་བྱས་ནས་བོད་མཐོང་མ་མྱོང་བའི་མི་རབས་གཅིག་རེད་དེ། མི་རབས་རྒན་པས་ང་ཚོ་ལ་སློབ་གསོ་བྱས་ནས་ལོ་རྒྱུས་བཤད་ནས་ཨ་ནི་ང་རང་འཛིན་པ་ཡིན་ན་བོད་པའི་འཐབ་རྩོད་འདི་ལོ་རྒྱུས་ཙམ་མ་རེད་ཤག། འདི་ང་ཚོའི་གི་མ་འོངས་ཕུགས་བསམ་ཡིན་ད་རང་བསྡད་ཀྱི་འདུག། བོད་རང་བཙན་བྱུང་པ་ཡིན་ན་ང་ཚོ་ཚང་མ་བོད་ལ་ཕར་ལོག་བྱས་རྒྱལ་བ་རིན་པོ་ཆེ་མཉམ་དུ་ཕར་གདན་འདྲེན་ཞུ་ཐུབ་པའི་གི་གོ་སྐབས་ཅིག་འདུག། འདི་ང་ཚོའི་མ་འོངས་མདུན་ལམ་བོད་པའི་འཐབ་རྩོད་རང་རེད་ཤག་བསམ་ཡས་འདི་འདྲའི་གི་ངེས་པ་ཅིག་རྙེད་བྱས་ད་མི་རབས་གསར་པ་ལ་ད་ག་རང་ང་ཚོས་ད་རྩིས་སྤྲོད་རྩིས་ལེན་བྱེད་དགོས་རེད་བ། ལོ་གཞོན་པའི་འཐབ་རྩོད་འདི་སོ་སོའི་གི་མ་འོངས་ཕུགས་བསམ་ད་ག་རང་རེད་ཤག་བསམ་ཡས་ཅིག་བྱས་ཙང་རྩ་དོན་འདི་ཨ་ནི་བོད་ལོ་རྒྱུས་ཡིན་ནའི་རེད། མ་འོངས་པའི་བོད་ཡིན་ནའི་རེད། ང་ཚོ་ཚང་མའི་གི་ཕུགས་བསམ་འདི་ཨ་ནི་བོད་པའི་རྩ་དོན་རང་བརྩི་དགོས་ཀྱི་རེད་བསམ་གི་ཡོད། བཙན་བྱོལ་གཞུང་བུ་ལ་བོད་མི་ཡོད་རྒྱུ་ཚང་མ་གསུམ་བཅུའི་དུས་ཆེན་ཟེར་ཡ་འདི་དངོས་གནས་ཀྱི་རྩ་ཆེན་པོ་དང་ང་ཚོ་བོད་པའི་གི་ད་ལ་རྒྱ་ཅིག་ཆགས་ཡོད་རེད། འདི་ལ་ང་ཚོ་གི་སྲུང་བརྩི་གནང་ནས་ལས་ཀ་ད་འདི་འདྲ་འདི་ཚོ་གསུམ་བཅུའི་དུས་ཆེན་འདི་ཉི་མ་གཅིག་འདི་ཡོད་པ་འདི་ང་ཚོ་ཧ་གོ་དགོས་རེད། སོ་སོ་ཕྱག་ལས་འདི་ཚོ་ཕར་བཞག་ནས་འདི་མཉམ་ཞུགས་གནང་འདུག་སེམས་མཉམ་སྐྱེད་ཐོག་ནས་བོད་པ་བོད་ནང་ལ་ས་ཡ་7ལྷག་གི་བོད་མི་འདི་འདྲའི་དཀའ་རྙོག་འདི་འདྲའི་བར་ལ་ཡོད་རེད་དེ། འདི་ཚོ་ཁོ་རང་ཚོའི་ཆེད་དུ་འདུག་སེམས་མཉམ་སྐྱེད་ཐོག་ནས་འདུག་ང་ཚོ་སྐད་འབོད་ལ་མཉམ་ཞུགས་བྱས། ཨ་ནི་སྐད་ཤུགས་ཆེན་པོ་ཐོག་ནས་འདུག་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་དེ་དཔེ་གལ་ཆེན་པོ་ཆགས་འདུག། སྔས་མ་གསུམ་བཅུའི་དུས་དྲན་དང་པོ་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཚུར་བཙན་བྱོལ་ལ་ཆིབས་གནང་དུས་ཙམ་པ་ཨ་ནི་ སོ་སོའི་ལུང་པ་བཞག་ངོ་ཤེས་པ་དང་དེ་ཚོ་ཚང་མ་བཞག་ཨ་ནི་བཙན་བྱོལ་ནང་ལོགས་ལ་གྲོགས་པོ་ཅིག་མེད་ས་ཅིག་ལ་བྱོན་གནང་བ་རེད་བ། ཨ་ནི་ཕྱི་ལོགས་ལ་ཕེབས་བྱས་ནས་ཨ་ནི་ད་ལྟ་བར་དུ་དངོས་གནས་རྒྱལ་སྤྱིའི་ནང་ལོགས་ལ། Single handed རེད་བ། རྒྱལ་བ་རིན་པོ་ཆེ་ཐུགས་འཛམ་བུ་གླིང་ག་བ་ག་ས་ལ་བྱོན་གནང་བྱས་ནས་ཨ་ནི་རྒྱབ་སྐྱོར་དེ་ཚོ་འཚོལ་སྐྱོར་རེད་བ། ད་ལྟའི་རྩིས་གཞི་དེ་ལ་ད་ང་ཚོ་རྒྱལ་སྤྱིའི་ག་བ་ག་ས་ད་རེས་དེའི་ཚོགས་བཅར་ནང་ལོགས་ལ་རྒྱལ་ཁབ་32ནས་མི་ཕེབས་འདུག་ཨ་ནི་ད་དུང་ས་ཆ་ཁ་ཤས་ནས་ཕེབས་འདོད་ཡོད་ནའི་ད་ལྟ་ཁོ་ད་གནམ་གྲུ་དང་དེ་འདྲ་བྱས་ནས་ཕེབས་ཐུབ་མི་འདུག་ཨ་ནི་ང་ཚོ་བོད་པ་ཚོའི་ས་ཆ་དེ་ཚོ་ཚང་མའི་ནང་ལོགས་བཀྲམ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད། དེ་ཚོའི་གི་ང་ཚོ་ད་ལྟ་ཨ་ནི་ང་ཚོ་ལ་ཨ་ནི་ད་ནུས་ཤུགས་དེ་ཚོ་ག་རེ་ཡོད་པ་ལ་དཔག་པའི་ཨ་ནི་ལས་འགུལ་ཤུགས་ཆེ་སྤེལ་ཐུབ་ཡ་རེད་བསམ་གི་འདུག་ཨ་ནི་དེ་ལྷག་པར་དུ་ང་ཚོ་དངོས་གནས་བོད་པ་གཞོན་སྐྱེས་ད་ཁྱེད་རང་འདྲ་པོ་རེད་བ། རྡ་རམ་ས་ལ་བཅར་དུས་ཙམ་པ་དེའི་ཚོགས་འདུའི་ནང་ལོགས་ཡི་གྲ་སྒྲིག་གནང་མཁན་ཚང་མ་ལོ་ཆུང་ཆུང་ཧུར་ཐག་པ་ཐག་གནང་མཁན་མང་པོ་འདུག་བ། དེ་ཚོ་ང་ཚོའི་གི་འདི་རེད་བསམ་གི་འདུག་ད་མ་འོངས་པའི་ལས་ཀ་བྱེད་མཁན། འདི་ག་འདི་ངས་གཞོན་པའི་ནང་ལོགས་ལ་ད་ལས་འགུལ་ང་ཚོ་སྔས་མ་གི་བྱེད་བསྡད་ཡ་དེ་གཅིག་པོ་མིན་པ་གསར་པ་བསམ་ཚུལ་དེང་སང་གི་ར་འཕྲུལ་ཆས་དང་འཕྲུལ་འཁོར་དེ་ཚོ་བེད་སྤྱོད་བཏང་བྱས་གློག་བརྙན་བཟོ་མཁན། ཨ་ནི་རི་མོ་འགྲེམས་སྟོན་ནང་ལོགས་བཟོ་མཁན། རྩོམ་བྲིས་མཁན། ད་འདི་ཚོ་ཚང་མ་མང་རུ་མང་རུ་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ཨ་ནི་ལམ་ཁ་ད་རྒྱ་ཆེ་གི་ནེ་ཊི་ཝརཀ་ནང་བྱས་ནས་འགྲོ་ཡག་གི་དེ་འདྲའི་འགྱུར་བ་དེ་འདྲའི་ཕྱིན་ཡོད་རེད་བསམ་གི་འདུག་ད་ང་ཚོ་བཙན་བྱོལ་ལ་གྱར་ནས་ད་ལོ་67ཁ་ལྟ་གི་ཡོད་རེད། དང་པོ་ཐོག་མ་ཡོང་པའི་སྐབས་ལ་ནི་ད་ང་ཚོ་དཔེ་གནས་སྟངས་ཁག་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནས་སྟངས་ཁག་པོ་ཞེ་པོ་ཅིག་གི་བཙན་བྱོལ་ལ་ཕེབས་དགོས་གནས་སྟངས་དང་། ང་ཚོའི་ཕ་མ་ཡིན་པ་ཡིན་ན་དང་པོ་ཐོག་མར་སླེབས་པའི་སྐབས་ལ་ལུང་པའི་གི་སྐད་ཡིག་མ་ཤེས། ཟ་སྟངས་འགྲོ་སྟངས་མ་ཤེས། ཨ་ནི་ག་ལེ་ག་ལེ་ལམ་བཟོ་བྱས། གཞིས་ཆགས་བཙུགས། སློབ་གྲྭ་བཙུགས་བྱས་ནི་ད་ད་ལྟའི་གནས་སྐབས་ལ་ང་རང་ཚོ་ནང་ལོགས་བརྩིས་པ་ཡིན་ན། ད་དོག་འགྲིག་པོ་དང་གོ་འགྲིག་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གོ་སྐབས་གསར་བ་ཞིག་ག་པར་སླེབས་བསྡད་ཡོད་རེད། ད་ང་ཚོའི་གཞོན་སྐྱེས་ཀྱིས་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཆ་ཚང་ཤེས་ནི། ཨ་ནི་ང་ཚོ་བོད་པའི་འཐབ་རྩོད་དེ་ནང་ཁོངས་ནས་དོག་འགྲིག་པོ་རྡོག་རྩ་གཅིག་སྒྲིལ། ཨ་ནི་ད་རྒྱ་ནག་ལ་ལན་འདེབས་བྱས་ཡིན་ནའི་རེད། རྒྱལ་སྤྱིའི་ནང་ནས་ང་ཚོ་རྒྱབ་སྐྱོར་འཚོལ་ཡིན་ནའི་རེད། ང་ཚོ་གནས་སྟངས་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ང་ཚོ་ད་ལྟ་ག་རེ་མཐོང་གི་འདུག་ཟེར་ན། རྒྱ་ནག་ནང་ལ་ཡ་འགྱུར་བ་ཅིག་ག་དུས་འགྲོ་ས་རེད། འདིའི་འགྱུར་བ་འགྲོ་ཐུབ་ཡ་ལ་ང་ཚོའི་ངོས་ནས་ག་རེ་བྱེད་ཡ་འདུག་དེ་ནས་རྒྱལ་སྤྱིའི་ནང་ནས་ཡང་རྒྱ་ནག་མཉམ་དུ་ཚོང་འབྲེལ་དང་ཨ་ནི་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་སོང་ཙང་འདིའི་ཐོག་ལ་ཡང་ང་ཚོས་འགྱུར་བ་བཏང་ཐུབ་ཡ་ལ་ང་ཚོའི་ངོས་ནས་ག་རེ་བྱེད་འདུག་གས། རེད་བ། བྱས་ཙང་ང་ཚོ་ད་ལྟའི་གནས་བབ་ལ་ད་གོ་སྐབས་བཟང་པོ་ཞེ་པོ་ཅིག་དང་ཨ་ནི་མ་འོངས་ཕུགས་བསམ་ལ་ཡ་ལྟ་ཐུབ་པའི་གི་ནུས་པ་ཡོད་བསྡད་མཁན་གྱི་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་རེད་ཤག་ད་བོད་ནང་ལ་ཡིན་པ་ཡིན་ནའི་སྔོན་མ་ཁག་པོ་ཡོད་རེད་དེ། ད་ལྟའི་གནས་སྐབས་ལ་རྒྱ་ནག་གིས་ག་ཚོད་ཅིག་གི་ནན་པོ་བྱེད་ཀྱི་ཡོད་ནའི། ག་ཚོད་ཅིག་གི་དང་པོ་དང་ཨ་ནི་རྩུབ་པོ་བྱེད་ཀྱི་ཡོད་ནའི། བོད་ནང་གི་བོད་པའི་སེམས་ཤུགས་འདི་རྒྱུན་ལྡན་གནས་བསྡད་ཡོད་རེད། ལྷག་པར་དུ་བོད་ནང་གི་གཞོན་སྐྱེས་ཀྱིས་རྒྱ་ནག་གི་སྲིད་བྱུས་འཛིན་སྟངས་འདི་གི་ཐོག་ནས་བོད་པ་ལ་ཡ་ཨ་ནི་ཟུར་ཕུད་བྱས་ནས། དམིགས་བསལ་གྱི་དང་པོ་བྱས་ནས། དབྱེ་འབྱེད་བྱས་ནས་ཆབ་སྲིད་ངན་པ་བྱེད་ཀྱི་ཡོད་པ་འདི་ད་གཞོན་སྐྱེས་ཀྱིས་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། འདི་མ་སོང་ཙང་བོད་ནང་ལ་ཡོད་པའི་བོད་པའི་གཞོན་སྐྱེས་ཀྱིས་ཨ་ནི་འཐབ་རྩོད་ལ་ཡ་ལྷག་པར་དུ་དམིགས་བསལ་གྱི་འགན་ལེན་བྱས། ཨ་ནི་ཕ་གིའི་འཐབ་རྩོད་ཀྱི་ཁ་ཕྱོགས་ཅིག་གསར་པ་ཅིག་སྟོན་ཐུབ་ཀྱི་འདུག་བསམ་གྱི་ཡོད། ག་རེ་སོ་སོའི་གི་རྣམ་དཔྱོད་ག་རེ་ཡོད་ནའི་འདི་བཏོན་ནས་ཕེབས་དགོས་རེད་བསམ་གྱི་འདུག་ང་ཡིན་ན་ང་ཚོ་རྒྱལ་སྤྱིའི་གི་སྡིངས་ཆའི་སྒང་དེ་ནས་ཨེཌ་ཝོ་ཀ་སི་དང་ལམ་ཁ་དང་དེ་ཚོ་བྱེད་ཡ་དེ་ཚོ་མང་པོ་ཡོད་རེད། ཡིན་ནའི་གསུམ་བཅུའི་དུས་ཆེན་འདི་རྟག་པར་ང་ཚོ་ང་རང་ཚོའི་གི་ད་སྔ་མ་ནས་རྒྱུད་འཁྱེར་བྱས་བྱས་ནས་ཡོང་ཡ་ཡིན་དུས་ཙམ་པ་ཡང་ཁོ་ཡིན་དུས་ཁོའི་ཆེད་དུ་ལ་འདི་མཉམ་ཞུགས་བྱེད་ཡ་དེ་ཡང་དམིགས་བསལ་གྱི་གལ་ཆེན་པོ་ཞིག་བརྩིས་ནས་ང་ག་དུས་ཡིན་ནའི་གསུམ་བཅུ་དུས་ཆེན་ཡང་བཅར་དགོས་འདུག་ལབ་མཁན་ཅིག་ཡིན། ཨ་ནི་ཕེབས་རོགས་གནང་ཟེར། ཨ་ནི་ངའི་རེ་བ་ལ་ད་རེས་ད་མི་མང་ག་ཕེབས་ཐུབ་ཡ་རྒྱལ་སྤྱིའི་ནང་ལོགས་ག་ཡིན་ནའི་གསུམ་བཅུ་དུས་ཆེན་འདི་ཨ་ནི་ད་ག་ལབ་རེད། མཉམ་ཞུགས་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་ཚོ་དུས་རྒྱུན་དུ་ལབ་བསྡད་ཡོད་རེད། བོད་པ་ཅིག་ཡིན་པ་ཙམ་ལ་ཨ་ནི་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་རེད་ལ། འདི་མཉམ་དུ་ཨ་ནི་སོ་སོ་གི་ད་གཞོན་སྐྱེས་ སློབ་ཕྲུག་ཡིན་པ་ཡིན་ན་འདྲ། ཡང་ད་ག་ནང་བཞིན་པོ་རོ་ཕེ་ཤ་ནལ་སོ་སོ་ས་གནས་ག་རེ་ལ་ཕྱག་ལས་གནང་གི་ཡོད་ན་འདྲ། དེ་ས་གནས་ག་བ་སོ་སོ་ཡོད་པ་ཡིན་ནའི་འདི་ནས་བརྒྱུད་བྱས་བོད་དོན་ལ་ཅིག་ནུས་པ་མཉམ་སྤུངས་ཞུ་དགོས་རེད། ད་ཀོན་ཊི་བི་ཡུ་ཤན་ཞུ་དགོས་རེད། འདི་འདྲས་གནང་ཐུབ་ཡ་ཡོད་རེད་དྲན་གྱི་འདུག་ད་ཁེ་ན་ཌ་ཡིན་པ་ཡིན་ན་ང་ཚོ་ཚོགས་པ་ཁག་ཊོ་རོན་ཊོ་ནས་བྱས་བྱས་ཨོ་ཊ་ཝ་ཚོགས་པ་ཁག་མང་པོ་ཅིག་གིས་ཅིག་དུས་རྟག་པར་རེ་ཞིག་ལོ་ལྟར་རེ་ཞིག་ལོ་བི་ཌེ་ཡིན་པ་ཡིན་ན་འདྲ་མང་པོ་ཅིག་ང་ཚོ་ནུས་པ་མཉམ་སྤུངས་བྱས་བྱས་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན་ལགས། རེད། གསུམ་བཅུའི་དུས་དྲན་ཟེར་མཁན་འདི་ངོ་རྒོལ་ཕྱི་ལ་ཡང་ངོ་རྒོལ་གྱི་རྣམ་པ་སྟོན་པ་ལས། ནང་ལ་དྲན་སྐུལ་དང་འཐབ་རྩོད་ལ་ངེས་པ་རྙེད་ཡག་གི་གནད་དོན་འདི་གལ་ཆེ་ཤོས་རེད་བསམ་གྱི་ཡོད། ང་ཚོ་ང་རང་ཚོ་ནང་ལ་ཡ་བོད་པའི་འཐབ་རྩོད་འདི་བརླག་པ་ཡིན་ན་ཡང་ན་ཉམས་རྒུད་ཕྱིན་པ་ཡིན་ན་ཨང་དང་པོ་གྱོང་དེ་ང་ཚོར་རག་གི་རེད། འདི་ཡིན་པ་སོང་ཙང་གསུམ་བཅུའི་དུས་དྲན་འདི་ང་ཚོ་ལ་ཡ་བོད་པའི་བོད་རིགས་ང་རང་ཚོ་ནང་ལོགས་ལ་ལན་འདི་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་ལོ་གཞོན་པའི་འཐབ་རྩོད་འདི་ཨ་ནི་རྒྱུས་ལོན་བྱས་ནས་རྩིས་ལེན་ཡ་འདི་ད་གསུམ་བཅུའི་དུས་དྲན་གྱི་ལན་དང་མ་སོང་ན་ཨང་དང་པོ་འདི་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་བརྒྱུད་ནས་ཨ་ནི་ང་ཚོ་ལོ་དང་ལོ་བསྟུད་མར་ང་ཚོ་ངོ་རྒོལ་སྐད་འབོད་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོ་ལ་རང་དབང་མི་འདུག་ང་ཚོ་ལ་རྒྱ་མི་གིས་མནར་གཅོད་བཏང་གི་འདུག་བོད་ནང་ལ་ཡང་རང་དབང་མི་འདུག་ང་ཚོ་འདི་དགོས་ཀྱི་འདུག་ཞེས་བྱས་འདི་ང་ཚོ་ཕྱི་ལ་བཤད་ཀྱི་ཡོད་རེད་བ། འདི་ཡིན་སོང་ཙང་འདུག་བལྟས་ཡོང་དུས་ད་ལོ་དང་ལོ་ང་ཚོ་ངོ་རྒོལ་སྐད་འབོད་བྱེད་དུས་གལ་རག་གི་མེད་པའི་གི་རྣམ་པ་འདྲ་བོ་ཅིག་ཡོད་རེད་དེ། ང་ཚོ་ལོ་བཙན་བྱོལ་ལ་གྱར་ནས་ལོ་67་ནང་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། སྔོན་མ་ང་ཚོའི་གནས་སྟངས་བལྟས་པ་ཡིན་ན་ང་ཚོ་ད་ལྟ་ཞེ་དྲག་གི་དྲག་རུ་ཆགས་བསྡད་ཡོད་རེད། ད་ང་ཚོ་སོ་སོའི་འཐབ་རྩོད་སོ་སོས་འགན་ལེན་ནི་ད་རྒྱ་གར་ནུབ་ཕྱོགས་ཁོང་ཚོ་ལ་ཡ་རྒྱབ་སྐྱོར་དེ་ལེན་ཐུབ་ལེན་དགོས་ཀྱི་རེད། ལེན་ཡོང་གི་རེད། ཡིན་ནའི་འཐབ་རྩོད་འདི་འགན་འདི་ང་རང་རང་གིས་ལེན་ཡག་གི་དུས་ཚོད་དེ་འདྲས་ཅིག་སླེབས་འདུག་ག་ད་གཞོན་སྐྱེས་ཀྱིས་ག་རེ་ལྟ་དགོས་རེད་ཟེར་ན། འདི་འདྲས་ཀྱི་འཐབ་རྩོད་ཅིག་འགན་ལེན་ཡག་ལ་དང་པོ་སོ་སོ་ལ་འདི་འདྲས་ཀྱི་ནུས་པ་ཅིག་འདུག་གས། ལོ་རྒྱུས་ཤེས་ཀྱི་ཡོད་པས། བོད་ནང་གི་གནས་ཚུལ་དེ་རྒྱུས་ལོན་ཡག་པོ་ཅིག་ཤེས་ཀྱི་ཡོད་པས། རྒྱ་མི་གཅིག་ལ་ཡ་ང་ཚོ་ཁ་གཏད་ཅིག་གཅོག་དགོས་ཡོད་ན་དྲི་བ་དྲིས་ལན་བྱས་ན་ང་ཚོ་མཐར་འཁྱོལ་བའི་གི་ལན་ཅིག་རྒྱབ་པ་ཡོད་པས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། ང་ཚོ་བཙན་བྱོལ་བོད་གཞུང་གལ་ཆེན་པོ་རེད། འདིའི་གི་འགན་དེ་ང་ཚོས་ལེན་གྱི་ཡོད་ལབ་ཀྱི་ཡོད་རེད་དེ། དེ་འདྲའི་གི་གྲ་སྒྲིག་ཨང་གསར་ཅིག་བོད་པའི་གཞོན་སྐྱེས་ལ་ཡོད་རེད་པས། ང་ཚོ་ང་རང་ཚོ་དྲི་བ་ཞིག་དྲིས་དང་། དེ་མ་སོང་ཙང་ད་ལྟའི་ང་ཚོའི་བོད་པའི་གཞོན་སྐྱེས་ལ་གོ་སྐབས་བཟང་པོ་གཉིས་ཡོད་རེད། གོ་སྐབས་བཟང་པོ་དེ་ག་རེ་ཟེར་ན། དང་པོ་དེ་ག་རེ་ཟེར་ན། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ཐོག་ནས་ནང་སེམས་པའི་ཨ་ནི་ཞི་བདེ་བསྐྲུན་ཐུབ་པའི་གི་ནུས་པ་འདི་འཛམ་གླིང་ཁྱོན་ཡོངས་ཀྱི་རྡ་རམ་ས་ལ་དང་བོད་ལ་ཕྱིན་ནས་བོད་པའི་ས་ནས་སྦྱང་ཡས་འདི་ང་ཚོ་སྔོན་ཚུད་ནས་ཆུང་དུས་ནས་ཨ་ནི་བོད་པའི་གཤིས་ཀ་ནང་ལ་སྦྱར་བྱས་ནང་སེམས་པའི་བདེ་བ་བསྐྲུན་ཡས་ཀྱི་ནུས་པ་འདི་ང་ཚོ་སྔོན་ནས་ཡོད་རེད། ད་འདི་ག་ལ་ཐོས་པ་ཅིག་ག་རེ་ཟེར་ན། བོད་པའི་གཞོན་སྐྱེས་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཤེས་ཡོན་དཔལ་འབྱོར་གང་ཅིའི་ཐོག་ནས་གོ་སྐབས་འདི་བོད་པའི་གཞོན་སྐྱེས་ལ་རག་གི་ཡོད་པ་སོང་ཙང་། བོད་པའི་གཞོན་སྐྱེས་ལ་ནང་སེམས་པའི་གི་ཞི་བདེ་བསྐྲུན་ཡ་ཡོད་པ་མ་ཚད། འཛམ་གླིང་ཁྱོན་ཡོངས་ལ་ཡ་ཤེས་ཡོན་དཔལ་འབྱོར་ཆབ་སྲིད་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་སོང་ཙང་། བོད་པའི་གཞོན་སྐྱེས་འདི་དམིགས་བསལ་གྱི་ཨ་ནི་གོ་སྐབས་ཅན་ཅིག་དང་ཨ་ནི་སྤོབས་པ་བྱེད་དགོས་ཡ། ལྷག་པར་དུ་ང་བོད་པ་ཡིན་བསམ་ཡས་ཀྱི་ནུས་པ་ཅིག་ད་སྟོན་གྱི་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། འདི་མ་སོང་ཙང་བོད་པའི་གཞོན་སྐྱེས་ཀྱི་འཐབ་རྩོད་འདི་འགན་མ་ལེན་ན་འཐབ་རྩོད་ཉམས་ཀྱི་རེད། གཞོན་སྐྱེས་ཀྱི་འཐབ་རྩོད་འདི་འགན་ལེན་ནི་རྩིས་སྤྲོད་བྱས་ནི་དམིགས་ཡུལ་དེ་ལ་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ང་རང་རང་གི་མཉམ་དུ་ཨ་ནི་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡས་ཀྱི་ང་ཚོ་དམིགས་ཡུལ་འདི་འདྲས་ཅིག་བྱེད་ཀྱི་ཡིན་ཟེར་བྱས་འདི་འདྲས་ཀྱི་སེམས་ཤུགས་ཅིག་དང་ཨ་ནི་བོད་མི་རིགས་ཀྱི་ལ་རྒྱ་ཟིན་ཡོད་ན་ཏན་ཏན་ང་ཚོ་དུས་ཚོད་བཟང་ཅིག་ལ་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། བོད་དེ་ཨ་ནི་རང་བཙན་གཙང་མ་ཡིན་པ་དང་རེད་བ། ཨ་ནི་བོད་དེ་རྒྱ་ནག་ཆ་ཤས་རྒྱལ་རབས་ནང་ལ་ནམ་ཡང་ཆགས་ཡོད་མ་རེད། འདི་གསལ་པོ་ཅིག་བཤད་དགོས་ཡ་ཅིག་དང་། ད་ཡིན་པ་ན་མ་འོངས་པ་ཡིན་ན་ཡང་བོད་དེ་ང་ཚོ་ད་ལྟ་ད་རང་བཙན་རྩོད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་ད་ག་ས་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་རང་ཚོ་རང་སྲིད་རང་སྐྱོང་ཡོང་ཡ་དང་ང་རང་ཚོ་བོད་དང་རྒྱ་ནག་མཉམ་དུ་བསྡད་བྱས་ང་རང་ཚོ་བོད་ཀྱི་རིག་གཞུང་ང་རང་ཚོ་གི་ངོ་བོ་མཚོན་ཐུབ་པའི་མ་བརླག་པ་འདི་གལ་ཆེན་པོ་ཞིག་འོ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་དུས་ག་ནས་འདིའི་སྐབས་ལ་ད་ང་རང་ཚོ་ཤུགས་རྒྱབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་གནང་པའི་སྐབས་ལ་ང་རང་ཚོ་དངོས་སུ་བོད་དོན་བདེན་མཐའ་དངོས་གནས་གསལ་གྱི་རེད་བསམ་བྱས། ད་གང་ལྟར་རྒྱལ་སྤྱི་ལ་ང་རང་ཚོ་དེ་བོད་དེ་རང་བཙན་གཙང་མ་ཡིན་པ་དང་། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་བོད་དེ་ཨ་ནི་ང་རང་ཚོ་ད་རྒྱ་ནག་ཆ་ཤས་མིན་པ་དེ་ཨ་ནི་ངོས་ལེན་དང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་འདི་དེ་རེད། བོད་པའི་གནད་དོན་འདི་ཨ་ནི་ Truth and Justice བདེན་པ་དང་ཨ་ནི་གནས་ཚུལ་ཡོད་པའི་གི་ཨ་ནི་གནད་དོན་ཅིག་ཡིན་པ་བྱས། འདི་ང་ཚོའི་གི་ཨ་ནི་ འདིའི་གི་སྡིངས་ཆ་འདིའི་ཐོག་ནས་ཨ་ནི་འགྱུར་བ་མེད་པ་དོན་དུ་ཨ་ནི་འགྲོ་གི་ཡོད་ལབ་ཡ་འདི་རེད། བོད་པ་ཚོ་ཨ་ནི་གིབ་ཨབ་བྱས་ཡོད་མ་རེད། མུ་མཐུད་བྱས་ནས་ཨ་ནི་རྒྱུན་རིང་པོ་རིང་ག་ད་ག་རང་གནས་ཀྱི་རེད་ལབ་ཡ་འདི་ལན་བཏང་ཡ་མེད་འགྲོ། ད་ང་ཚོ་ད་ལྟ་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་རྒྱབ་སྐྱོར་གནང་སོང་ཐུགས་རྗེ་གནང་ཞུ་གི་ཡོད་རེད། ད་ང་ཚོ་གནས་སྟངས་ག་བ་ཅིག་སླེབས་ཀྱི་འདུག་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཉེ་དུས་ལོ་15 20་ནང་ལ་རྒྱ་ནག་ལ་ཡ་བསྙད་ཡ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ད་བོད་པའི་འཐབ་རྩོད་འདི་རྡོག་རོལ་བཏང་པ་མ་ཚད་ཁོ་རང་རང་ད་ཉེན་ཁ་ཆེན་པོའི་གི་དུས་ཚོད་འདི་འདྲ་ཞིག་སླེབས་བསྡད་ཡོད་རེད། ཨ་རི་ཡིན་ན་ད་རྒྱ་ནག་ལ་ཞེད་དགོས་ཡ། བསྟུན་མཁས་བྱེད་དགོས་ཡ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ཡུ་རོབ་ཡིན་པ་ཡིན་ན་ད་རྒྱུན་རིང་པོ་ཅིག་ཡུ་རོབ་ཀྱི་དངོས་རྫས་ཡིན་ནའི་རེད། འདི་མ་ཡིན་པའི་ཁྲོམ་རའི་ཅ་ལག་ཡིན་ནའི་རེད། ཆབ་སྲིད་ཡིན་ནའི་རྒྱ་ནག་ལ་ཡ་བསྙད་དགོས་པའི་གི་དུས་ཚོད་འདི་འདྲ་ཞིག་སླེབས་བྱས། ད་ཡུ་རོབ་ཡིན་ན་སེམས་ཁྲལ་བྱེད་དགོས་པའི་དུས་ཚོད་འདི་འདྲ་ཞིག་སླེབས་ཡོད་རེད། བྱས་ཙང་ང་ཚོ་བོད་པའི་ངོས་ནས་གསལ་པོ་ཅིག་ཞུ་དགོས་ཡ་ག་རེ་ཟེར་ན། རྒྱ་ནག་གིས་བོད་ནས་གཏེར་ཁ་བཏོན། བོད་པའི་འཐབ་རྩོད་པ་ལ་ཡ་ཅིག་རྡུང་རྡེག་བཏང་། བོད་ལ་ཡ་ཆུ་རགས་བརྒྱབ། གློག་འདི་རྒྱ་ནག་ལ་འཁྱེར། འདིའི་གི་དངོས་རྫས་མང་པོ་ཞེ་པོ་ཅིག་བཟོས་བྱས་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ཚོང་འབྲེལ་བྱེད་དགོས་པ་སོང་ཙང་ཡོ་རོབ་དང་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཚང་མས་བོད་ནས་ཁེ་བཟང་ཟ་བསྡད་ཡོད་རེད། ད་ང་ཚོ་ཐེར་འདོན་བྱས་ནས་ཁྱེད་རང་ཚོ་ལ་ད་ལྟ་བར་དུ་བོད་པའི་འཐབ་རྩོད་ནས་བོད་ནང་ལ་ཡོད་པའི་བོད་མི་མང་ནས་ཁེ་བཟང་བྱུང་བསྡད་ཤག་ད་འཐབ་རྩོད་ལ་ཡང་འགན་འཁུར་དགོས་ཀྱི་ཡོད་ཞེས་བྱས་འདི་ལབ་དགོས་ཀྱི་ད་དུས་ཚོད་དཔེ་གསལ་པོ་ཅིག་སླེབས་ཤག་བསམ་གྱི་ཡོད། གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཅིག་བོད་ལ་ཡོད་རེད། ད་མི་ལོ་60་ར་གྲངས་ཅིག་རིང་ག་དངོས་གནས་ཅིག་གི་དངངས་སྐྲག་གི་འོག་ལ་སྒུག་བྱས་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡ་དང་ཨ་ནི་འདི་འདྲའི་གི་ཅིག་ད་བོད་ཀྱི་བདེན་མཐའ་གསལ་ཡ་ཅིག་སྒུག་བསྡད་ཡོད་དུས་ཨ་ནི་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་རེད། བོད་པ་ཚོ་རེད་བ། ཡིན་ན་ད་ང་རང་ཚོ་རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། རྒྱབ་སྐྱོར་ཚད་མཐོ་པོ་ཡོད་རེད། ཨ་ནི་གཙོ་བོ་ནི་ཨ་རིའི་གཞུང་དང་ཨ་ནི་རྒྱ་གར་གཞུང་དང་མི་མང་གཉིས་ཀྱི་ཧ་ལས་པའི་ང་ཚོ་རྒྱབ་སྐྱོར་ཡོད་པ་ཡིན་དུས་ཨ་ནི་གང་ལྟར་རིང་མིན་གང་ལོ་ཁ་ཤས་ཤིག་གི་ནང་ལོགས་ལ་ང་རང་ཚོའི་བདེན་མཐའ་གསལ་གྱི་རེད་བསམ་བྱས། ད་འདི་ཡིན་དུས་ག་ནས་བོད་རིགས་སྤུན་ཟླ་ཡོངས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མགྱོགས་པོ་ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་ཡོང་ཡ་གི་ང་ཚོ་གི་རེ་བ་ཞུ་གི་ཡོད་རེད། སང་ཉིན་མཛད་སྒོ་དེ་ལ་ང་ཚོ་གཙོ་བོ་དེ་རྒྱལ་སྤྱིའི་གི་ལུང་པ་32་ནས་མི་སྣ་106་གིས་མཉམ་ཞུགས་ཐོག་ནས་འདི་ལོ་དེ་གོ་སྟོན་གྱི་ལོ་དེ་ལ་བོད་ཀྱི་བདེན་པ་འཐབ་རྩོད་དང་སྐུའི་ཡང་སྲིད་དེ་ཐོག་ལ་འདི་ཚོ་དཔེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ཁ་ཅིག་ན་རྒྱ་ནག་གི་འཁྱོག་བཤད་འདི་དཔེ་ཤུགས་ཆེ་དྲགས་ནས་ཨ་ནི་ང་ཚོའི་གི་ད་ནུས་པ་འདི་ཅིག་མེད་པ་བཟོ་མཁན་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་ད་རིང་ང་ཚོ་མི་ལུང་པ་སྟོབས་ནག་འདི་ནས་འཐུས་མི་བཅར་བྱས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དངོས་གནས་ནུས་པ་སྤུངས་ནས་ཨ་ནི་འདུག་བོད་དོན་ཆེད་དུ་འདུག་རྒྱབ་སྐྱོར་ཞུ་གི་ཡིན་ཟེར་ལབ་ནས་བསྒྲགས་གཏམ་སྤེལ་ཡ་དང་ཨ་ནི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དེ་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་བཟང་པོ་ཅིག་བྱུང་སོང་། I have been participating and observing 10th March demonstrations for last 56 years now. First time it was 1973. And since then, I have noticed a few things. One is that the Tibetan community has maintained its resolve to see its country, their country free. They stand united even after three generations of refugees. They have maintained their identity. They have maintained their resolve, and also they have been able to communicate the message about Tibet's situation to the rest of world. And 10th March has been always a kind of calendar event, which is time for the whole world to listen to the issue or problems related to the China-Tibet conflict. And this is the right day to tell the world how China occupied Tibet forcibly in 1951. They gave all the promises to the Tibetan people about the so-called whatever autonomy they were offering, and how they cheated the Tibetan people. And finally, the situation went so bad that the Tibetan people had to stand up and revolt against the occupying Chinese forces. So in March 1959 was the uprising against the Chinese occupation of Tibet. And since then, this day is being observed. I, as a friend of Tibet, I, as an observer, I, as a journalist who has studied the Tibetan-China conflict for over 50 years, I feel that this is high time the world should start listening to the Tibetan people, and if the world has any conscience still remaining, they should now stand up and tell China that their occupation of Tibet is illegal, immoral, and hence unacceptable. So let us hope this year also the message will go to the rest of world. And I hope the world has time, patience, and the moral strength to listen to this message and to act on it. Tibet is an inspiration for the world, that there is conflict, there is the repression and the persecution by the Chinese government of Tibet at the moment. But it has, for the last 67 years, Tibet has been fighting back non-violently. It is what the world needs now, is to be resolving conflict non-violently. So the world needs to get behind Tibet. We have got so much violence in the world at the moment, and we know that Tibet is the message that we can and we must resolve this conflict non-violently and to deal with our differences non-violently and to build a future together where Tibet will be free and the Tibetan people will have the opportunity to live their lives joyfully and happily. As an Indian who is committed for the cause of freedom and justice on this planet, I feel amazed with the energy and consistency of the Tibetan people. It was predicted that with the passage of time, when the old generation passes away, there will be decline in the support for Tibetan cause. But we are so happy that the younger Tibetans are much more dedicated and committed for the identity of Tibet, security of Tibet, and freedom of Tibet. I also feel that the younger people are much more competent. 30 years ago, 35 years ago, Tibetans were good in English and Hindi, not so much even in Hindi. Tibetan and English were two languages. Today, all the global languages of the world are at the command of Tibetan youth. I have seen them in France, Germany, Brazil. I'm so impressed with the strategy of the Tibetan leadership of preparing the younger generation, giving them responsibility. The Dalai Lama has done an amazing job of transferring all his political responsibilities to the younger people, and the younger Tibetans have taken up so well. I'm only sorry that my country is committed for the Tibetan cause, but there is lot of gap between the expectation of the people of India and the policies of the government of India. They may be having their own compulsions, but Middle Path is a win-win solution for everybody. It doesn't hurt Tibetans. It is not ignoring Chinese, and it is also creating world peace possibility. I hope that this 10th March makes us remember all the martyrs who gave their life, all the freedom fighters who have been committed for last so many years, and all the supporters who are growing in number. Few years ago, 15 years ago, 20 years ago, it was not possible to imagine this kind of conference. Today, people of 34 countries, more than 100 people are coming. All continents are represented. I wish them well. I wish them good luck for the Tibetan cause. The international community should be aware that their cause of Tibet is deepening with the passage of time. Younger generation, older generation, there is no generation conflict. Second, that Indian people, who are the immediate neighbors of the Tibetans, are as committed for the Tibetan cause as anybody else on this planet. So there is no gap. But they should not doubt about the role of Indian people in the Tibetan cause. We will be walking shoulder to shoulder with the Tibetan people, and we'll be welcoming all the support which is coming from the international community. International community must realize that the United Nations is failing Tibet. Big powers are failing Tibet. NATO countries are failing Tibet. Please wake up, tell your representatives to change their policies and make Tibetans live in freedom and dignity. For Tibetans inside Tibet, we hear you, we love you, we are on your side, and we are fighting for justice. We are fighting for your lives. We know that you are being very resilient and Just, I want people to know that we know what they are suffering through and that we will keep working for them. We will never, ever give up, in the words of His Holiness the Dalai Lama. For Tibetans in exile, it's also knowing that we are here as allies and we will be working with them and the people inside Tibet, working together collaboratively until we get justice and freedom for Tibet.